དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། གཞིར་བཞག་དྲ་ལམ་ནས་ལེན་པའི་དཔེ་བརྗོད་འདི། བདེན་པ་གཞི་བཞག་ནས་ཤེས་ཡོན་ཡར་རྒྱས་སུ་གཏོང་རྒྱུ་གལ་ཆེན་རེད། མི་ཚང་མའི་འདོད་པ་ཡོད་པ་གཞི་བཞག་གིས་ལས་ཀ་འདི་བྱས་པ་ཡིན། དཔེ་བརྗོད་གཞན་པ་སྟེ། འཛམ་གླིང་དམག་འཁྲུག་གཉིས་པའི་སྐབས། ཨ་རི་ནས་སྐྱེས་ཤིང་ཨ་རི་ནས་རྒས་པའི་ཉི་ཧོང་བ་རྣམས། ཨ་གཞུང་གིས་མི་རིགས་གཞན་པ་ལས་ལོགས་སུ་བཀར་ཏེ་ངལ་རྩོལ་བསྒྱུར་བཀོད་ར་བའི་ནང་། ནག་ཉེས་ཅན་གྱི་བཙོན་མ་བཞིན་བསྡུས་ནས་འགྲོ་འདུག་གི་རང་དབང་འཕྲོག་པ་མ་ཟད། དམག་མིས་མེ་མདའི་སོ་ཁ་ཁོང་ཚོ་ཉིན་མཚན་ཀུན་ཏུ་བལྟས་ནས་བསྡད་ཡོད་པ། ཨ་རིའི་རྟོག་བཟོའམ་འཆར་ཡན་རིང་ལུགས་ཀྱི་གློག་བརྙན་Star Trek་ནང་གི་མི་ནག་ཧི་ཁ་ལུ་སུ་རུ་འཁྲབ་མཁན་ཉི་ཧོང་བ་George Takei་ཡིས་སྐབས་དེའི་ཁོའི་ཉམས་མྱོང་གཞི་བཞག་ནས་རི་མོའི་དེབ་Le Coder's Enemy་ཞེས་པ་བྲིས་ནས་འཛམ་གླིང་ལ་ཨ་རིའི་ཉི་ཧོང་བའི་དཀའ་སྡུག་བཤད་ཡོད་པ་རེད། ངས་སོ་སོ་བཟོས་པའི་དཔེ་བརྗོད་དེ། བརྩམས་སྒྲུང་འདི་ནི་དངོས་ཡོད་ཀྱི་ལོ་རྒྱུས་ལ་གཞི་བཞག་བྱས་ནས་བྲིས་པ་ཡིན་ཙང་། སྒྲུང་འདི་བརྒྱུད་ནས་སྐབས་དེ་དུས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཀྱི་གནས་སྟངས་གང་ལ་གང་འཚམ་ཤེས་ཐུབ་ཀྱི་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན་འཛེམ་ཟོན་མ་བྱེད་པར་ང་ལ་ནོར་བཅོས་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།